ནི་རྣམ་པ་ཚོ་ཚང་མ་ལོ། ཨ་ནི་ཕྱི་དྲོ་བདེ་ལེགས་ཞུ། ཨ་ནི་ངས་འདི་དེ་རིང་གི་གཏམ་བཤད་ལོ་རྒྱུས་ཀྱི་ཚོགས་འདུའི་ཐོག་གཏམ་བཤད་ཀྱི་བརྗོད་གཞི་འདྲ་བོ་དེ་འདི་རེད། བྲག་དཀར་དགེ་བཤེས་ཀྱི་ལོ་རྒྱུས་གནད་བསྡུས། འོ་དེ་རེད། ད་འདི་བྲག་དཀར་དགེ་བཤེས་ཀྱི་མཚན་གྱི་རྣམ་གྲངས། མཚན་གྱི་རྣམ་གྲངས། བྲག་དཀར་དགེ་བཤེས་མཚན་གྱི་རྣམ་གྲངས་དེ་ལ། ཁོང་གི་ད་ཆུང་དུས་ན་དང་པོ་གྲྭ་པ་བཟོས་ནས་དེ་དུས་ཀྱི་མཚན་དེ་ལ་ག་རེ་ཟེར་ན་བློ་བཟང་མཁས་བཙུན་བསྟན་འཛིན་རྒྱ་མཚོ་ལབ་དེ་རེད། ཨ་ནི་ད་རྗེས་ནས་ཀྱི་བྲག་དཀར་དགེ་བཤེས་ཞུ་གི་འདུག་དེ་ནས་གཞན་པ་ཨ་མདོ་དགེ་བཤེས་འཇམ་དཔལ་རོལ་པའི་བློ་གྲོས་ཡང་ཞུ་གི་འདུག་ཨ་ནི་མཁའ་ཀློང་ཡངས་པ་རྩལ་ཟེར་ཞུ་གི་ཡོད་ས་རེད། ད་ག་ནང་བཞིན་རོལ་པའི་བློ་གྲོས་ཟེར་ཞུ་གི་ཡོད་ས་རེད། འདི་ཡིན་དུས་མཚན་གྱི་རྣམ་གྲངས་ཁ་ཤས་ཅིག་འདུག་དེའི་ནང་ལོགས་ནས་ཀྱི་ངས་ད་ལྟ་འདི་བྲག་དཀར་དགེ་བཤེས་ཟེར་རྒྱུ་འདིའི་མིང་འདི་བྲིས་ཡིན། ཨ་ནི་ད་ལྟ་ཨ་མདོ་དགེ་བཤེས་འཇམ་དཔལ་རོལ་པའི་བློ་གྲོས་ཟེར་རྒྱུ་འདི་དེང་སང་དེབ་པར་སྐྲུན་གྱི་འཇགས་རྒྱུ། ཁོང་གི་ད་ལྟ་འདི་གི་གསུང་རྩོམ་དེབ་གཉིས་མགོ་ལོག་གི་དཔེ་རྙིང་གི་འདི་དཔེ་ཚོགས་དེའི་ནང་ལོགས་ལ་པར་སྐྲུན་གྱི་ཆོག་རྒྱུ་དེའི་ནང་ལོགས་ན་མཚན་འདི་བེད་སྤྱོད་བཏང་ཤག་ད་ཡིན་ན་གང་ལྟར་ཀྱང་ངས་འདི་བྲག་དཀར་དགེ་བཤེས་ཟེར་རྒྱུ་འདི་བེད་སྤྱོད་བཏང་ཡིན། ཨ་ནི་ད་འདི་ཁོང་གི་སྐུ་ཚེ་གི་ལོ་རྒྱུས་འདྲ་བོ་དེ་མདོར་བསྡུས་ཞུ་བ་ཡིན་ན། སྤྱིར་བཏང་སྤྱི་ལོ་1900་དང་། 900་མ་ཟད་888་ལོ་འཁྲུངས། ཨ་ནི་935་ལོ་འདས་རྒྱུ་ཡིན་ས་རེད། ད་འདས་རྒྱུ་གི་ལོ་དེ་གཞན་པ་ལ་བཤད་ཚུལ་གཞན་པ་ལ་ཡོད་ས་རེད། ད་ལྟ་ཁོ་ཚོའི་ད་ལྟ་གི་དཔེ་ཚོགས་ནང་གི་དེབ་ཀྱི་ནང་ལོགས་ལ་འདུག་སེ་བཀོད་བཞག་དེ་ནི་ད་ག་རང་ངས་འདི་བཀོད་བཞག་ཡིན། དེ་ཡིན་དུས་ན་དེའི་དུས་ཚོད་ཀྱི་བར་རོ་ཅིག་ཡོད་ར། འཁྲུངས་ནས་མ་འདས་བར་རོ་གི་དུས་ཚོད་དེ་སྤྱི་ལོ་1888་ནས་935་བར། འོ་དེ་ཁོང་འཚོ་བཞུགས་ཀྱི་དུས་ཚོད་དེ་རེད་བ། ད་དེ་ཡིན་དུས། བྲག་དཀར་དགེ་བཤེས་ཁོ་རང་མི་མང་པོ་ཅིག་ལ་ཞེ་དྲག་རྒྱུས་མངའ་ཕལ་ཆེར་ཡོད་ས་མ་རེད། མང་པོ་ཅིག་ལ་རྒྱུས་མངའ་ཡོད་ས་མ་རེད། ཡང་རྒྱུས་མངའ་ཡོད་མཁན་མང་པོ་ཡོད་ཀྱི་རེད་དེ། ཁོང་གི་འཁྲུངས་ལོ་དང་འདས་ལོ་དེ་གཉིས་ཕལ་ཆེར་ད་མང་པོ་ཅིག་གིས་ཏན་ཏན་རྒྱུས་མངའ་ཡོད་བསམ་གི་འདུག་ག་རེ་ཟེར་ན། སྤྱི་ལོ་1888་ལོ་དེ། དང་པོ་བོད་པ་དང་དབྱིན་ཇི་གཉིས་ཆ་ལུང་ཐུར་ནས་དམག་འཁྲུག་བྱུང་རྒྱུ་གི་ལོ་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་ལོ་འདས་ལོ་དེ་ཡིན་པ་ཡིན་ན་ད་ཕལ་ཆེར་ང་ཚོ་མང་པོ་རྒྱུས་མངའ་ཏན་ཏན་ཡོང་གི་རེད། ག་རེ་ཟེར་ན་སྐྱབས་མགོན་སྐུ་ཕྲེང་14་པ་ཆེན་མོ་འཁྲུངས་ལོ་གི་ལོ་དེ་ཆགས་ཀྱི་ཡོད་རེད་བ། ད་དེའི་བར་རོ་དེ་ཁོང་འཚོ་བཞུགས་ཀྱི་ལོ་དེ་རེད། འོ་དེ་ཡིན་དུས་ད་ངས་འདིའི་བརྗོད་གཞི་འདི་ཚོགས་འདུ་འདིའི་སྒང་ལ་གདམ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། གཙོ་བོ་ག་རེ་ཟེར་ན་ཁོང་གི་མཛད་པ་ཁ་ཤས་ཅིག་དང་དམིགས་བསལ་གྱི་འབྲེལ་བ་ཆགས་ཀྱི་འདུག་ལྷག་པར་དུ་སྤྱིར་བཏང་ང་ཁོང་གི་འདི་བརྗོད་གཞི་འདི་བྲག་དཀར་དགེ་བཤེས་ལ་དོ་སྣང་ཡོང་སྟངས་དང་དེ་བཤད་པ་ཡིན་ན་ཁོང་གི་ད་ལྟ་འདི་ལུགས་ཀྱི་བསྟན་བཅོས་དཔག་བསམ་ལྗོན་པ་ལབ་ཡ། འོ་དེ་དང་མ་ཁ་ཤས་ཟིག་ཀློག་ནས་དེ་ག་རེ་ཟེར་ན་ལུགས་ཀྱི་བསྟན་བཅོས་གཞན་དང་མ་འདྲ་བའི་ཁྱད་ཆོས་འདྲ་བོ་ཅིག་ཡོད་རྒྱུ། འོ་དེའི་ཐོག་ནས་གི་ང་དོ་སྣང་འདྲ་བོ་བྱུང་ཡ་དེ་དེ་འདྲ་དེ་ཅིག་ནས་བྱུང་ཡ། ཨ་ནི། དེ་རིང་ངས་བཤད་རྒྱུ་དེ་རྩ་བའི་ཆ་ནས་གི་ད་དུས་ཚོད་ཕར་འགྲོ་སོང་ཟེར་གི་འདུག་ད་ལྟ་སྟོབས་ལགས་འདི་ངས་དུས་ཚོད་ཟ་སོང་ངས་འགྲོ་ཆགས་སོང་ཟེར་གི། དེ་ན་ནང་དོན་འདྲ་བོ་གསུམ་གི་ང་ཞུ་ཡ་ཡིན། ག་རེ་ཟེར་ན་གཅིག་དེ་ཁོང་གིས་སློབ་གཉེར་གནང་ནོ་གི་བརྒྱུད་རིམ་དང་ད་སློབ་གཉེར་གི་གནང་སྟངས་གི་ཁྱད་ཆོས་འདྲ་བོ་ཟེར་དགོས་ར། འོ་དེ་གཅིག་བྱས། ཨ་ནི་གཅིག་དེ་ག་རེ་ཟེར་ན་ཁོང་གི་མཛད་པ་གཞན་ད་ཆོས་སྲིད་ཀྱི་མཛད་པ་གཞན་པ་ཁ་ཤས་ཅིག་ཨ་ནི་མཐའ་དོན་འདྲ་བོ་དེ་ག་རེ་ཟེར་ན་ཁོང་གིས་ད་ལྟ་མཁས་པའི་ཡོན་ཏན་ད་ཕྱོགས་ཡོངས་ནས་གི་མངོན་བསྡད་ས་གི་ཁོང་གི་ད་ལྟ་ལུགས་ཀྱི་བསྟན་བཅོས་དཔག་བསམ་ལྗོན་པ། འོ་དེའི་ནང་དོན་འདྲ་བོ་ཟེར་ན་རེད། དེའི་ནང་གི་ད་ཅིག་ཐུན་མོང་མ་ཡིན་པའི་ཆ་ཟིག་གི་དེ་སུ་བཤད། འོ་དེའི་གནད་དོན་དེ་གསུམ་པོ་ཐོག་ནས་གི་ཞུས་ན་བསམ་སོང་། ཨ་ནི་ད་ལྟ་དོན་ཚན་འདི་གསུམ་དེ་ལ་ང་རང་གི་ངོས་ནས་གི་མཐོང་སྟངས་དང་ཅིག་ཤེས་སྟངས་འདྲ་བོ་ཅིག་བ་ར། འདིའི་ངོས་ནས་བྱས་ན་ངའི་ངོས་འཛིན་བྱེད་སྟངས་ལ་འདི་གསུམ་དེ་ཐུན་མོང་མ་ཡིན་པ་ཅིག་རེད་བསམ་གི། ག་རེ་ཟེར་ན་སློབ་གཉེར་བྱེད་སྟངས་གི་སྒང་ན་དུས་ཚོད་འདིའི་ནང་ལོགས་ལ་མཚོན་པ་ཡིན་ན་ཁོ་མ་འདྲ་བ་དེ་ཆགས་ཀྱི་འདུག་མ་འདྲ་བ་ད་ཁོ་འདྲ་བོ་མང་པོ་ཡོད་ཀྱི་རེད་དེ། དེའི་ནང་ལོགས་ནས་དེ་ད་ཅིག་འདི་དགེ་ལུགས་དང་ཨ་ནི་རྙིང་མ་གི་ཆོས་གཉིས་ཆ་ལ་ཧ་ཅང་དུས་ཚོད་མང་པོ་ལ་སྦྱངས། མཁས་པ་ཆེན་པོ་ཆགས་བསྡད་རྒྱུ་དེ་འདྲ་གི་ད་མཁས་པ་ཡོང་གི་རེད་བ། དེའི་གྲས་འདྲ་བོ་ཡིན་རྒྱུ། འོ་དེའི་ཐོག་ནས་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་བྱས། ཨ་ནི་ཁོང་གིས་ད་དེའི་དུས་ཚོད་དེའི་ནང་ལོགས་ལ་འདི་བོད་པ་གི་སྤྱི་ཚོགས་དེ་སྤྱིར་བཏང་ལ་དཔོན་སྦྲགས་མ་བྱེད་དགོས་ཡོད་རྒྱུ། ཨ་ནི་ཚོ་བ་དང་ད་ཅིག་ཚོ་དཔོན་དེ་ཚོ་དང་བླ་མ་དེ་མཆོད་ཡོན་གི་རྣམ་པ་བྱེད་བསྡད་རྒྱུ་དེ་འདྲ་གི་སྤྱི་ཚོགས་གི་གྲུབ་སྟངས་འདྲ་བོ་དེ་དེ་འདྲ་ཅིག་གྲུབ་ནས་ཡོང་དུས། དེའི་ནང་ལོགས་ནས་ཀྱང་ཁོ་མཆོད་ཡོན་དང་མགོ་ལོག་གི་ད་ལྟ་འདི་གི་ཨར་སྐྱོང་ཁག་གི་ད་ལྟ་འདི་དཔོན་པོ་དེ་ཚོ་དང་མཆོད་ཡོན་གྱི་འབྲེལ་བ་བྱུང་། ཨ་ནི་ད་ལྟ་གི་སྡེ་དགེ་གི་རྒྱལ་པོ་དང་མཆོད་ཡོན་གྱི་འབྲེལ་བ་བྱུང་དང་དེ་ཚོ་གང་ཅིའི་ཐད་ནས་བལྟས་ན་ཡང་ཏིས་ཅིག་མཆོད་ཡོན་གྱི་ལ་དཔོན་མཆོད་ཡོན་གྱི་འབྲེལ་བ་བྱུང་དང་འདིའི་ཐོག་ནས་གི་ཡང་ཏིས་མ་འདྲ་བ་འདྲ་བོ་ཅིག་ཉི་ཏིས་ཅིག་མི་སྣ་དམིགས་བསལ་བ་ལོ་རྒྱུས་ཀྱི་ཆེ་གར་སོང་ལོ་རྒྱུས་ཀྱི་མི་སྣ་ལ། སྲིད་དོན་གྱི་ལོ་རྒྱུས་ཀྱི་མི་སྣ་ལ་ཡང་བརྩིས་ན་ཏིས་ཅིག་འགྲོ་རྒྱུ་འདྲ་བོ་དེ་འདྲ་ཅིག་གི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཅིག་ མཐོང་སོང་། ཨ་ནི་ད་ལྟ་གི་ག་རེ་ཟེར། ད་ལྟ་ཁོང་གི་ལུགས་ཀྱི་བསྟན་བཅོས་དཔག་བསམ་ལྗོན་པ་དེའི་ནང་དོན་ལ་ལྟ་བ་ཡིན་ན། ལུགས་ཀྱི་བསྟན་བཅོས་གཞན་པ་ད་རྒྱ་བོད་ལུགས་ཀྱི་བསྟན་བཅོས་ཡོད་རེད། དེ་མ་ཡིན་པའི་ལུགས་ཀྱི་བསྟན་བཅོས་མང་པོ་ཡོད་རེད་བ། ད་ས་སྐྱ་པཎ་ཆེན་གྱི་ལུགས་ཀྱི་བསྟན་བཅོས་ནས་བྱས་ནས་བརྩིས་ནས་ཡོང་ན། ཨ་ནི་ཁོང་བར་དུ་དེའི་བར་ལ་ལུགས་ཀྱི་བསྟན་བཅོས་མང་པོ་ཅིག་ཡོད་རྒྱུ་ནང་ལོགས་ནས་གི་ང་རང་གི་མཐོང་རྒྱུ་དེ་ཚོ་བསྡུར་ནས་བལྟས་པ་ཡིན་ན། འདི་ལ་ཨ་ནི་ག་རེ་ཟེར་དགོས་རེད། ཁྱད་ཆོས་དམིགས་བསལ་འདྲ་བོ་ཅིག་ཡོད་རྒྱུ། འདི་མོ་ཟིག་གི་གནད་དོན་གསུམ་དེ་ད་ཞུ་ཡ་དེ་རེད། དེའི་ནང་ལོགས་ནས་དང་པོ་དེ་ཁོང་གི་སློབ་གཉེར་གནང་པའི་བརྒྱུད་རིམ་དེ་རེད། ཨ་ནི་ཁོང་ད་ཐོག་མར་དེ་ལ་སྐུ་འཁྲུངས་ས་དེ་འདི་རེད། མཚོ་སྔོན་གྱི་མཚོ་སྔོན་པོའི་ཉིན་ལུང་། མཚོ་སྔོན་པོའི་ཉིན་ལུང་ཟེར་ན་ད་འདི་རེད། མཚོ་སྔོན་པོ་ས་ཆ་ཅིག་རེད་བ། དེ་མ་གཏོགས་པའི་མཚོ་སྔོན་པོའི་ཉིན་ལུང་ལ་དམིགས་བསལ་གྱི་འདི་བཤད་མི་འདུག་ད་མཚོ་སྔོན་པོའི་ཉིན་ལུང་གི་ཉིན་ལུང་དཔོན་པོ་ཚང་། ད་ཉིན་ལུང་དཔོན་པོ་ཚང་། ཉིན་ལུང་དབང་ཟེར་གི་འདུག་ཉིན་ལུང་ཆེན་པོ་ཟེར་གི་འདུག་ཉིན་ལུང་དཔོན་པོ་གི་ཁྱིམ་དུ་ནས་གི་འཁྲུངས་ནས། ཨ་ནི་སྲས་གཅིག་པུ་དེ་ཡིན་ས་རེད། སྲས་གཅིག་པུ་དེ་ཡིན་དུས་སྒང་ལ། ཕ་དེ་ཁོ་ཅིག་དཔོན་རྒྱུན་འཛིན་ཡ་འདྲ་བོ་དང་དེ་འདྲ་གི་ཐུགས་རེ་གནང་། དེའི་སྐོར་གི་སྐད་ཆ་འདྲ་བོ་གོ་དུས་ན། ཁོང་རང་གི་འདོད་པ་དེ་རབ་ཏུ་བྱུང་ཡ་གི་འདོད་པ་དེ་ཤུགས་ཆེན་པོ་ཡོད་རྒྱུ་ཅིག་འོ་དེ་འདྲ་བྱས་ནས་ད་མཐའ་མ་དེ་ལ་ཁོང་རབ་ཏུ་བྱུང་། ཨ་ནི་ད་སྐུ་འབུམ་དགོན་པ་ནས་གི་སློབ་གཉེར་དེ་ཚོ་གནང་། བླ་མ་མང་པོ་བསྟེན་ཏེ་ཅིག་ད་ཁོང་གི་བླ་མ་བསྟེན་རྒྱུ་ད་དང་པོ་སྐུ་འབུམ་དགོན་པ་ནས་བླ་མ་བསྟེན་རྒྱུ་དེ་ཚོ་ནང་ལོགས་ན་བླ་མ་སྐད་གྲགས་ཆེན་པོ་མང་པོ་ཡོད་རེད། ད་འདི་ནང་ལོགས་ནས་གཅིག་དེ་དཔའ་རིས་བློ་བཟང་རབ་གསལ། རྗེ་དཔའ་རིས་བློ་བཟང་རབ་གསལ་དེ་རེད། ཁོང་འདི་སྐུ་པར་དེ་འདི་རེད། ཨ་ནི་གཞན་པ་ད་འདི་གི་འདི་ཞྭ་དམར་རིན་པོ་ཆེ། ཨ་ནི་ད་འདི་གི་དྲུང་ཆེན་བྱམས་པ་རྒྱ་མཚོའི་དྲུང་ནས་གི་ཐུན་མོང་མ་ཡིན་པའི་རིག་གནས་ཟེར་དགོས་ར། སྨན་དང་འདི་ཚོ་སྨན་རྩིས་སྐོར་འདི་ཚོ་སྦྱངས། འོ་ད་དེ་འདྲ་བྱས་ནས་སློབ་གཉེར་དེ་གནང་ཤག་དེ་ནས་དགུང་ལོ་25་དེ་མོ་ཟིག་གི་སྐབས་དེ་ཁོང་དབུས་ལ་ཕེབས་རྒྱུ་ཅིག་དབུས་ལ་ཕེབས་རྒྱུ་ལམ་བར་དུ་ནས་གི་ག་རེ་ཟེར། དེའི་སྐབས་འདྲ་བོ་དེ་ལ་ཨ་ནི་བྲག་དཀར་དགེ་བཤེས་བློ་བཟང་དཔལ་ལྡན་དེ་གི་མཚན་སྙན་དེ་ཐོས། ཨ་ནི་མདོ་ཁམས་སྟོད་གོང་ཕྱོགས་ལ་ཡར་ཕེབས་ནས་ཁོང་བསྟེན། དུས་བྱས་ནས་ཨ་ནི་དེའི་རྗེས་ནས་གི་ཁོང་གི་ད་སློབ་གཉེར་གནང་རྒྱུ་ཁ་ཕྱོགས་དེ་གཞན་པ་གི་ཕྱོགས་ནས་གི་ག་རེ་ཟེར་ན་འདི། ད་གསང་སྔགས་རྙིང་མ་སྔ་འགྱུར་རྙིང་མ་གི་སྐོར་གི་སློབ་གཉེར་ཧ་ཅང་ད་རྒྱ་ཆེན་པོ་ཟིག་གནང་རྒྱུ་དེ་རེད། འདི་ནང་ལོགས་ནས་གི་ཁོང་གི་བསྟེན་རྒྱུ་གི་དགེ་རྒན་དེ་ཚོ་ཡིན་པ་ཡིན་ན། འདི་རེད། འདི་འཇམ་དབྱངས་མཁྱེན་བརྩེའི་དབང་པོ་དང་། ཨ་ནི་ད་འདི་གི་གཏེར་ཆེན་ལས་རབ་གླིང་པ་ལ་སོགས་པའི་ཨ་ནི་རྙིང་མ་གི་བླ་ཆེན་དེ་ཚོ་བསྟེན། ཨ་ནི་ཆོས་སྐོར་དེ་ཚོ་མང་པོ་ཅིག་གི་སྐོར་ལ། འོ་འདི་ཐུགས་གཉེར་བྱེད་ནོ་དེ་རེད། དེའི་ད་ལྟ་གི་སྒང་ནས་གི་པར་བསྟན་རྒྱག་རྒྱུ་ནང་ལོགས་ནས་གི་ཁོ་སྐུ་འབུམ་ན་སློབ་གཉེར་བྱས་ནས་བཞུགས་འདུག་ནོ་དུས་ཚོད་དེ་ནང་རེད། ད་འདི་སྤྱིར་བཏང་འདི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་ཅིག་ཡོད་ར། ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་བྱས་པ་ཡིན་ན་དུས་ཚོད་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྤྱིར་བཏང་བོད་པ་གི་ཆེས་འབྲེལ་བ་ཡོད་ས་རྒྱ་དཀར་ནག་གཉིས་མཚོན་པ་ཡིན་ན། ད་ལྟ་གི་སྤྱི་ལོ་1888་ལོ་ནས་བྱས་ནས་དབྱིན་ཇི་དང་བོད་པ་གི་བར་ལ་འབྲེལ་བ་དང་འགལ་བ་གི་གནད་དོན་མང་པོ་ཅིག་བྱུང་རྒྱུ་འདི་གནད་དོན་གྱི་རྒྱབ་ལྗོངས་འདྲ་བོ་གཅིག་རེད། དེ་ནས་གཞན་པ་གཅིག་དེ་ག་རེ་ཟེར་ན། སྤྱི་ལོ་1904་གི་ལོ་ནས་གོང་ས་13་པ་ཆེན་མོ་སོག་ཡུལ་དང་དེ་ནས་མདོ་ཁམས་ངོས་ཕྱོགས་བརྒྱུད་རྒྱ་ནག་ཕེབས། དེ་ནས་ཡང་བསྐྱར་ཡར་ཤར་ཕེབས་དུས་ཀྱི་དུས་སྒང་ལ་སྐུ་འབུམ་དང་ད་མདོ་སྨད་ངོས་ཕྱོགས་དེ་ནས་གི་མང་པོ་བཞུགས་རེད། དེའི་སྐབས་དེ་ལ་ཁོང་ཡང་ད་ལྟ་གི་གོང་ས་མཆོག་འདི་ནས་གི་བཀའ་ཆོས་ཞུ་ཡ་དང་དེ་རག་ཡོད་ས་རེད། འོ་དེ་བྱེད་དུས་སྤྱི་ལོ་1910 11 12་ད་དེའི་བར་དེ་ཧ་ཅང་གི་ད་བོད་གི་ཤར་ཁུལ་དེ་ལྷག་པར་དུ་འགྱུར་ལྡོག་ཧ་ཅང་ཆེ་བའི་དུས་ཚོད་ཅིག་རེད་བ། ད་གཅིག་ནས་ག་རེ་ཟེར་ན། ཤར་ཕྱོགས་ཀྱི་རྒྱ་ནག་མན་ཇུ་གི་གཞུང་དེ་12་ལོ་ལྕགས་ཕག་ལོའི་གསར་བརྗེ་ལ་བརྟེན་ནས་ཡོངས་སུ་མགོ་རྟིང་སློག་ཨ་ནི་ད་ལྟ་གི་མི་སེར་རྒྱལ་ཁབ་དེ་ཚུགས་རེད་བ། དེ་རྗེས་ནས་ཡོང་དུས་སྒང་ལ། 1912་ནས་49་བར་གྱི་ད་ལྟ་གི་གོ་མིན་ཏང་གི་དུས་ཚོད་དེའི་ནང་ལོགས་ལ་བོད་ཀྱི་ཤར་ཕྱོགས་དེ་ལ་ཧ་ཅང་གི་ད་བརྟན་ལྷིང་མ་ཡིན་པ་དང་དེ་འདྲ་གི་གནས་སྟངས་ཆེན་པོ་ཅིག་ཆགས་བསྡད་ཡོད་ནོ། ད་དཔེ་མཚོན་ཞུས་ན་ད་ལྟ་གཅིག་དེ་གོ་མིན་ཏང་གི་དམག་ཤེད་ཅན་ཟེར་དགོས་ར། ད་ལྟ་སྒེར་གཅོད་པ་ཟེར་ན་དམག་ཤེད་ཅན་ཟེར་ན་ད་ལྟ་མ་པུ་ཧྥང་གི་ཨ་ནི་མཚོ་སྔོན་ངོས་ཕྱོགས་དེ་ལ་དབང་བསྒྱུར། ད་ས་ཆ་མང་པོ་ལ་དྲག་གནོན་སྡེབ་གསོད་ཁྲལ་བཙན་འགེལ་ལ་སོགས་པ་མང་པོ་ཅིག་བྱེད་རྒྱུ་དེའི་ནང་ལོགས་ནས་གི་གནད་དོན་གཅིག་དེ་མགོ་ལོག་དང་ཡང་། མགོ་ལོག་ཡང་ད་ལྟ་གི་ཁོ་གི་བཙན་འཛུལ་དང་བཙན་གནོན་སྡེབ་གསོད་ལ་སོགས་པ་གནད་དོན་མང་པོ་བྱུང་ཡོད་རེད་བ། འོ་ད་འདི་འདྲའི་གི་ལོ་རྒྱུས་རྒྱབ་ལྗོངས་དེ་བརྒྱུད་རིམ་གི་ཁྲོད་ནས་གི་ཨ་ནི་ད་ལྟ་གི་བྲག་དཀར་དགེ་བཤེས། ད་ལྟ་གི་ཨ་མདོ་དགེ་བཤེས་འཇམ་དཔལ་རོལ་པའི་བློ་གྲོས་འདི་རྗེས་ནས་གི་དབུས་ལ་ཕེབས། དབུས་ནས་གི་ཡང་སློབ་གཉེར་གནང་། དེ་ནས་གི་ཡང་བསྐྱར་ད་ལྟ་གི་འདི་བྲག་དཀར་དགེ་བཤེས་ཀྱི་བསྐུལ་བ་ལ་བརྟེན་ནས་ཨ་ནི་མགོ་ལོག་ལ་ཕེབས། མགོ་ལོག་གི་ཕྱོགས་ནས་གི་ད་ལྟ་གི་དབང་ཆེན་གྱི་དཔོན་པོ་མདོ་སྡེ་འབུམ་ལ་དེ་གི་གདན་འདྲེན་ཞུས། ཁོང་གཉིས་ཀ་བླ་སློབ་ཀྱི་མཆོད་ཡོན་འདྲ་བོ་གཙོ་བོ་དེ་གྱུར་རེད། སྤྱིར་ནི་དེ་ནས། དེའི་དུས་ཚོད་དེའི་ནང་ལོགས་ལ་ཁོང་གཅིག་ནས་ག་རེ་ཟེར་ན་དབུས་ཕྱོགས་ཀྱི་རྒྱལ་དབང་སྐུ་ཕྲེང་13པ་གི་ཐུགས་མཉེས་པོ་ཡོད་པ་དང་། ཨ་ནི་སྐུ་དྲག་དང་དཔོན་པོ་མང་པོ་ཅིག་ལ་བླ་སློབ་ཀྱི་འབྲེལ་བ་བྱུང་བ་དང་ཅིག་དགེ་སློབ་ཀྱི་འབྲེལ་བ་བྱུང་བ་དང་དེ་འདྲ་བྱས་ནས། ཨ་ནི་འབྲེལ་བ་ཆེན་པོ་ཡིན་པ་སོང་ཙང་། ད་ལྟ་འདིའི་ནང་ལོགས་ནས་སྒང་ན་ཚིག་ཟིག་ཡོད་རྒྱུ་འདི་ད་ལྟ་ཁོང་གི་ད་ལྟ་ལོ་རྒྱུས་ངོ་སྤྲོད་དེའི་ནང་ལོགས་ཡོད་རྒྱུ་དེར་འདྲེན་རྒྱུ་འགྲོ་རེད། ཡི་གེ་དེ་ཟུར་ཅོག་མ་འགྲོ་ལེན་འཇོག་རྒྱུ་འདི། ལྕགས་མོ་མགོ་ལོག་གི་ཡུལ་དུ་ཡུན་རིང་བཞུགས་ཏེ། སྨན་མར་ཞིང་འབྲོག་གི་ཡུལ་གྲུ་མཐའ་དག་གངས་ཅན་མགོན་པོའི་བཀའ་འབངས་སུ་བསྒྱུར་ཟེར་རྒྱུ། འོ་འདིའི་ལོ་རྒྱུས་ཀྱི་གནད་དོན་འདི་དངོས་སུ་ད་ལྟ་ཁོང་ལ་བརྟེན་ནས་བྱུང་རྒྱུ་འདྲ་བོ་ཅིག་ཁོང་གིས་ད་ལྟ་སྣེ་ཁྲིད་ནས་བྱུང་རྒྱུ་འདྲ་བོ་ཅིག་ཆགས་ཡོད་ས་རེད། དེ་ག་རེ་ཟེར་ན་དེ་དོན་དག་འདྲ་བོ་དེ་ཁོང་གིས་ཨ་ནི་མདོ་སྤྱི་བརྒྱུད་ནས་གཞུང་དགའ་ལྡན་ཕོ་བྲང་ང་ཡར་ད་ལྟ་གི་མགོ་ལོག་གི་དཔོན་པོ་དེ་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ལས་ཐོབ་ཟེར་ན་ཆོག་དེ་བྱེད་རྒྱུ་དེ་འདྲ་གི་དོན་དག་ཅིག་ནང་ལོགས་ནས་ཨ་ནི། མགོ་ལོག་ཁག་གསུམ་གྱི་དཔུང་ཁག་བརྒྱད་ལ། བླ་དཔོན་དེ་འདྲ་ཟིག་གི་མི་འདྲ་བརྒྱད་ལ་ཨ་ནི་རིམ་བཞི་གི་གོ་གནས་དེ་བསྩལ་ཡོད་ནོ། རིམ་བཞི་གི་གོ་གནས་དེ་ད་ཞྭ་གོས་ལ་སོགས་པ་ཚང་མ་མགོ་ལོག་ལ་སླེབས་ཡོད་ནོ། འདི་ག་རེ་ཟེར་ན་དེའི་དུས་ཚོད་དེའི་ནང་གི་ལོ་རྒྱུས་གི་ག་རེ་ཟེར་དགོས་རེད། དོན་དག་འདྲ་བོ་གལ་ཆེན་པོ་ཅིག་ཆགས་ཡོད་གི་བསམ་བསམ་ཅིག་རེད། ལྷག་པར་དུ་ག་རེ་ཟེར་ན་འདི་དུས་ཚོད་དེ་ཡིན་པ་ན་འདི་ནང་ལོགས་ན་དུས་ཚོད་བཤད་ཡོད་ནོ་གན་རེད། སྤྱི་ལོ་1929ལོ་ཨ་ནི་རིམ་བཞིའི་གོ་གནས་དེ་སྦྱར་རེད། འདི་སྤྱི་ལོ་1929ལོ་ཡིན་དུས་ན་ང་ཚོའི་ལོ་རྒྱུས་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་གནད་དོན་ག་རེ་ག་རེ་བྱུང་གི་ཡོད་རེད་ཟེར་ན། སྤྱི་ལོ་1914ལོ་དེ་ལ། ཤིང་སྟག་ལོ་དེ་ལ་ཨ་ནི་སིམ་ལ་ནས་ཀྱི་རྒྱ་བོད་དབྱིན་གསུམ་གྱི་ཆིངས་ཡིག་བཞག་རྒྱ་ནག་གི་མཉམ་ཞུགས་མ་བྱས་ལ་སོགས་པའི་དོན་དག་དེ་བྱུང་འགྲོ་བ། དེའི་རྗེས་ནས་ས་མཚམས་ཀྱི་སྐོར་ནས་ཀྱི་ཡང་བསྐྱར་དམག་འཁྲུག་ལ་རྙོག་དྲ་བྱུང་། དེའི་རྗེས་ནས་སྤྱི་ལོ་1917 18 19 དེའི་བར་གྱི་དོན་དག་དེ་ཚང་མ་བྱུང་ཡོད་རེད་བ། མེ་སྒྱོགས་ཀྱི་ཆིངས་ཡིག་དེ་འདྲ་ལ་བརྟེན་ནས་དམག་མཚམས་བཞག་བསྡད་རྒྱུ་དེ་འདྲ་གི་དུས་ཚོད་ཅིག་རེད། དེའི་དུས་ཚོད་དེའི་རྗེས་རེད། འདི་ཚང་མ་ལོ་བྱུང་ཡ་དེ་མགོ་ལོག་ཁག་གསུམ་གྱི་དཔུང་ཁག་དེ་ཚོ་ལ་ད་ལྟ་གི་རིམ་བཞི་གི་གོ་གནས་གནང་རྒྱུ་དེ་འདི་སོང་ཙང་འདིའི་གནད་དོན་འདི། སྒང་ནས་བལྟས་པ་ཡིན་ན། ཨ་ནི་ད་ལྟ་སྤྱི་ལོ་1959གི་ཡར་སྔོན་གྱི་ཨ་ནི་ད་ཐག་ཉེ་ཤོས་ཀྱི་ནང་ལོགས་ནས་ཀྱི་ལོ་རྒྱུས་ཀྱི་མི་སྣ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་འོ་དེ་འདི་ནང་གི་དོན་དག་གཅིག་རེད། ད་འདི་དོན་དག་དེ་བྱུང་དུས་རྗེས་ནས་ཀྱི་ཨ་ནི་བོད་གཞུང་གིས་མགོ་ལོག་ཁར་ད་ལྟ་གི་གཞུང་དམག་བཏང་ཡོད་ས་རེད། གཞུང་དམག་གཏོང་དུས་སྒང་ལ་མགོ་ལོག་ཁག་གསུམ་གྱི་དཔོན་པོ་ད་ལྟ་སོགས་ཀྱིས་བསུ་མ་བྱས་ནོ་དང་། འོ་དེའི་གནད་དོན་འདིའི་ཐོག་ནས་ཀྱི་ད་ལྟ་དེ་ལྷག་པར་དུ་གནད་དོན་ག་རེ་གསལ་བོ་འདྲ་བོ་ཅིག་ཆགས་ཀྱི་རེད་བ། ཨ་ནི་ད་ལྟ་གི་ཁོང་གི་ཆོས་ཕྱོགས་ཀྱི་མཛད་པ་གི་ནང་ལོགས་ནས་གཙོ་བོ་གཅིག་དེ་ད་ལྟ་སྙེ་མོ་དགོན་དེ་ཕྱག་བཏབ་ནོ། འོ་དེ་རེད། སྙེ་མོ་དགོན་ཕྱག་བཏབ་ནོ་དེ་རེད། འདི་སྙེ་མོ་དགོན་པའི་དཔའ་དེ་རེད། ཨ་ནི་གཞན་པ་གཅིག་དེ་ག་རེ་ཟེར་ན་སྡེ་དགེ་རྒྱལ་པོ་དང་མཆོད་ཡོན་དུ་འབྲེལ་ནས་ཨ་ནི་རྗེ་ཙོང་ཁ་པ་ཆེན་མོ་གི་གསུང་འབུམ་པོ་ཏི་18དེ་སྡེ་དགེ་གི་ཆོས་མཛོད་ཆེན་མོ་པར་ཁང་ཆོས་མཛོད་ཆེན་མོ་དེའི་ནང་ལོགས་ནས་གི་པར་བཏབ་ནོ། འོ་འདི་གནད་དོན་འདྲ་བོ་གཅིག་གལ་ཆེན་པོ་གཅིག་ག་ད་ལྟ་ལོ་རྒྱུས་ནང་བརྩིས་ཆོག་ཁོང་གི་རྣམ་ཐར་གི་ནང་བརྩིས་འཇོག་རྒྱུ་དེ་རེད། འདི་ཐོག་ནས་ག་རེ་ཟེར་ན་གཅིག་ནི་ད་ལྟ་ཁོང་མདོ་ཁམས་སྟོད་ཀྱི་ངོ་ཕྱོགས་ནས་སྡེ་དགེ་གི་ངོ་ཕྱོགས་དེ་ལ་ད་ལྟ་སྡེ་དགེ་རྒྱལ་པོ་དང་མཆོད་ཡོན་དུ་འབྲེལ་ནོ། དེ་ནས་ད་ཅིག་འདིའི་གནད་དོན་འདི་གི་ཐོག་ནས་བོད་ཀྱི་ཆོལ་ཁ་གསུམ་གྱི་ས་ཆ་ཡོངས་སུ་རྫོགས་པ་ཟེར་དགོས་ར། ད་ལྷ་ས་ནས་མང་པོ་བཞུགས་ཡོད་རེད། ཨ་ནི་མགོ་ལོག་ནས་བཞུགས་རེད། དེ་ནས་སྡེ་དགེ་ཕེབས། སྡེ་དགེ་གི་རྒྱལ་པོ་དང་མཆོད་ཡོན་དུ་འབྲེལ། འདི་བྱེད་དུས་སྒང་ལ་འདི་ཚང་མ་ལོ་ད་ལྟ་གི་ཁོང་གིས་ད་ལྟ་ངས་རྗེས་ནས་བཤད་རྒྱུ་གི་ལུགས་ཀྱི་བསྟན་བཅོས་དཔག་བསམ་ལྗོན་པ་དེའི་ནང་ལོགས་ན། ཆོས་སྲིད་ཕྱོགས་གཉིས་དང་ལྷག་པར་དུ་དེའི་སྤྱི་ཚོགས་བརྟན་ལྷིང་མ་ཡིན་པའི་སྤྱི་ཚོགས་དེ་གི་འགྱུར་བ་དེ་ལ་ཧ་ཅང་གི་ག་རེ་ཟེར་དགོས་རེད། ཐུགས་རྗེ་ཟབ་པོ་དང་དེའི་ཁ་ཕྱོགས་དེ་ལ་རང་ཉིད་ཀྱི་ཐོག་ནས་ཀྱི་བསམ་ཚུལ་བསམ་འཆར་དགོངས་འཆར་ཧ་ཅང་བརྟན་པོ་ཅིག་རྙེད་ཡ་དེ་བརྒྱུད་རིམ་འདི་འདྲ་མང་པོ་ཅིག་ལ་བརྟེན་ནས་ཨ་ནི་བྱུང་རྒྱུ་གི་འབྲས་བུ་འདྲ་བོ་ཅིག་ཡིན་ས་རེད་བསམ་བསམ། འོ་དེ་འདྲ་ཅིག་རེད། ཨ་ནི་ཁོང་གི་སློབ་མ་ད་སྤྱིར་བཏང་ཁོ་ད་ལྟ་འདྲ་གི་ཕྱོགས་སྐྱོད་ཀྱི་མཁས་པ། ཕྱོགས་ཁར་ཁར་གྱི་ར་ཕེབས་བསྡད་མཁན་མཁས་པ་ཅིག་ཡིན་པ་སོང་ཙང་སློབ་མ་ད་གྲངས་ཀྱིས་མི་ཟིན་པ་ཏན་ཏན་ཡོད་རྒྱུ་རེད། དེ་ནང་ལོགས་ནས་གི་ད་ལྟ་ལོ་རྒྱུས་ནང་གྲངས་རྒྱག་རྒྱུ། ཁོང་གི་རྣམ་ཐར་གི་ནང་གྲངས་རྒྱག་རྒྱུ་དེ་འདི་མཁས་པ་ད་འདི་གི་སྨན་རྩིས་ཁང་སྤྱི་ལོ་1916ལོ་སྨན་རྩིས་ཁང་གསར་འཛུགས་བྱེད་དུས་སྒང་ལ་ཨ་ནི་སྨན་རྩིས་ཁང་འཛུགས་མཁན་གི་སྨན་པ་མཁྱེན་རབ་ནོར་བུ་དེ་དང་ཨ་ནི་ད་འདི་གི་རྒྱ་རིགས་འདི་སྒོ་མང་གི་ད་ལྟ་དགེ་བཤེས་ཆོས་འཕགས་ཟེར་གི་འདུག་འདི་རྒྱ་མིང་ལ་ག་རེ་ཧྥ་ཙོང་ཧྥ་ཟེར་འདུག་རྒྱུ་དེ་རེད། ཨོ་ཁོང་གཉིས་ཆ་དེ་ད་ལྟ་གི་ཁོང་གི་སློབ་མ་གཙོ་བོ་འདྲ་བོ་ཅིག་རེད་དེ། ད་ལྟ་མགོ་ལོག་གི་དཔེ་རྙིང་གི་དེ་ནང་གི་ལོ་རྒྱུས་ནང་ལོགས་ན་བྲིས་བཞག་འདུག་ད་འདི་གཉིས་ཆ་གི་མཛད་པ་ཕལ་ཆེར་མང་ཆེ་བ་ལ་རྒྱུས་མངའ་ཡོད་རྒྱུ་རེད། ལྷག་པར་དུ་སྨན་རྩིས་ཁང་བཙུགས་ནོ་དེ་ད་ཁོང་ཡིན་པ་དང་། ཨ་ནི་སྨན་རྩིས་ཁང་བཙུགས་པ་གི་མཛད་རྗེས་དེ་ཆེན་པོ་ཡིན་པ་བཤད་མ་དགོས་རེད། གཞན་པ་དེ་ད་ལྟ་ཧྥ་ཙོང་ལྟ་བུ་ཟིག་མཚོན་པ་ཡིན་ན། ཧྥ་ཙོང་གི་ད་ལྟ་གི་གདན་ས་ནས་སློབ་གཉེར་གྱིས་བོད་ཡིག་ལ་མཁས་པ་ཆགས། ཨ་ནི་བསྟན་བཅོས་མང་པོ་ བོད་ཡིག་ནས་གི་རྒྱ་ཡིག་གི་བསྒྱུར་ཡོད་རེད། ད་དེའི་ནང་ལོགས་ནས་གི་རྗེ་རིན་པོ་ཆེའི་གསུང་རྟེན་འབྲེལ་བསྟོད་པ་ལ་སོགས་པ་དེ་ཚོ་བསྒྱུར་རྒྱུ་དེ་ད་དུང་དུས་ཚོད་གི་མ་རེད། རྣམ་འགྲེལ་ཟིག་གི་ཁོང་གིས་བསྒྱུར་འདུག་དེ་ཚོ་ཚང་མ་ལོ་རྒྱ་གི་ཡིག་རྙིང་གི་ཐོག་ནས་གི་ཧ་ཅང་ཚད་མཐོན་པོ་ཡིན་པ་ལ་དེ་འདྲ་གི་གདེང་འཇོག་འདྲ་བོ་བྱེད་དགོས་ས་རེད། ཨ་ནི་ཁོང་གིས་ད་ལྟ་རྒྱ་ཡིག་གི་ཐོག་ནས་གི་བོད་ཡིག་ལ་ཚུར་ཡང་ཁ་ཤས་བསྒྱུར་འདུག་དེའི་ནང་ལོགས་ནས་གི་དཔེ་མཚོན་ཟིག་ག་རིགས་པ་འཇུག་སྒོ། རིགས་པའི་འཇུག་སྒོ་དོགས་པ་དེ་དང་། ཨ་ནི་ད་ལྟ་བྱེ་བྲག་བཤད་མཛོད་ཆེན་མོ། བྱེ་བྲག་བཤད་མཛོད་ཆེན་མོ་པོད་ནང་འདི་ཚོ་མཐོང་བསྡད་རྒྱུ་དེ་པོད་21ཡིན་ན་ཕལ་ཆེར་དེ་འདྲ་ཡོད་བསམ་སོང་། དེ་འདྲ་ཅིག་ད་གང་ལྟར་ཀྱང་མང་པོ་ཅིག་སི་ཁན་གྱིས་མཐོང་འདུག་རྒྱུ། འོ་དེ་སྒྱུར་པ་པོ་ལོ་ཙཱ་བ་དེ་ཡིན་དགོས་ས་རེད། ཨ་ནི་ད་ལྟ་ད་གི་འདི་ཁོང་གི་ད་ལྟ་མགོ་ལོག་གི་དཔེ་རྙིང་དཔེ་ཚོགས་ཀྱི་ནང་ལོགས་ལ་བཞུགས་བསྡད་རྒྱུ་བསྟན་བཅོས་ཁོང་གི་དེབ་གཉིས་ཡོད་རྒྱུ་དེའི་དཀར་ཆག་དེ་འདི་རེད། ད་འདིའི་ནང་ལོགས་ན་སུམ་རྟགས་ཀྱི་སྐོར། ཨ་ནི་དོན་བདུན་ཅུ་གི་འགྲེལ་བ་ད་དེ་འདྲ་མང་པོ་འདུག་འདི་ཚར་ཤོག་དཔེ་པོད་གཉིས་པ་དེའི་ནང་ལོགས་ན། པོད་དང་པོ་དེ་ཕར་ཆག་དེ་དེའི་ནང་ལོགས་ལ་ཨ་ནི་འདི་ད་ལྟ་གི་ད་ལྟ་ངས་བཤད་བསྡད་རྒྱུ་གི་ལུགས་ཀྱི་བསྟན་བཅོས་དཔག་བསམ་ལྗོན་པ་དེ་ཡོད་རེད། འདི་མ་ཡིན་པའི་ཁོང་ལ་ཡང་བརྩམས་ཆོས་ཡོད་དགོས་ཟེར། ལྷག་པར་དུ་ག་རེ་ཟེར་ན་ད་ལྟ་འདི་ངོ་སྤྲོད་བྱེད་མཁན་དང་གཞན་པ་གི་ནང་ལོགས་ནས་གསར་སྣོན་བྱས་པ་ཡིན་ན་བསྟན་བཅོས་པོ་ཏི་6ཡོད་ཟེར་ཡ་འདྲ་བོ་དང་དེ་འདྲ་འདུག་ལྷག་པར་དུ་ག་རེ་ཟེར་ན་སྨན་གྱི་སྐོར་གྱི་བསྟན་བཅོས་ཁ་ཤས་ཡོད་རྒྱུ་དང་། དེ་ནས་འཕགས་མ་རིག་བྱེད་མའི་ཆོས་སྐོར་ཟིག་ཅིག་ཡང་ཅིག་ཁ་ཤས་ཅིག་ཡོད་ཟེར། དེ་ཚོ་ཅན་པོ་སྨན་རྩིས་ཁང་ནང་ནས་ཡོད་ཟེར་བཤད་གི་འདུག་ད་ཡིན་ན་ད་འདི་གི་འདིའི་དཔེ་ཚོགས་འདིའི་ནང་ང་ཐེབས་མི་འདུག་དཔེ་ཚོགས་པར་རྒྱག་མཁན་དེ་གི་ཡང་ཁོང་ཚོའི་ལག་པ་ལ་རག་མི་འདུག་འོ་དེ་རེད། དེ་ནས་ད་ལྟ་འདི་གི་ལུགས་ཀྱི་བསྟན་བཅོས་དཔག་བསམ་ལྗོན་པ་དེ་གི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཡོད་པ་དེ་ཅིག་ཞུས་པ་ཡིན་ན་ག་རེ་ཟེར་ན། ད་སྤྱིར་བཏང་བོད་ལ་ལུགས་ཀྱི་བསྟན་བཅོས་ཧ་ཅང་མང་པོ་རེད། རྒྱལ་པོའི་ལུགས་ཀྱི་བསྟན་བཅོས། རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཁོ་རང་ད་དེབ་ཁ་ཤས་ཡོད་རེད་བ། དེའི་ནང་ལོགས་ནས་ད་འཇར་མན་ཕམ་གྱི་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ལ་སོགས་པ་དེ་ཚོ་ཡིན་པ་ན་དེའི་དུས་ཚོད་སྔ་ཕྱི་འདྲ་བོ་ཅིག་རེད་འདུག་ཁོ་ཚོ་ཡིན་ན། ལུགས་ཀྱི་བསྟན་བཅོས་དེ་མང་ཆེ་བ་གི་ནང་ལོགས་ནས་གི་བཤད་རྒྱུ་དེ་ག་རེ་ཟེར་ན། ཆོས་སྲིད་གཉིས་ཆ་གི་ཕྱོགས། མིའི་ཀུན་སྤྱོད་ཀྱི་ཕྱོགས། ཨ་ནི་རྒྱལ་ཐབས་སྐྱོང་སྟངས་ལ་སོགས་པ་མང་པོ་ཅིག་བཤད་གི་ཡོད་རེད་བ། ངོ་མ་གི་ལུགས་ཀྱི་བསྟན་བཅོས་མང་པོ་ཅིག་གི་ནང་ལོགས་ནས་ག་རེ་ཟེར་ན། ལྷག་པར་དུ་མྱི་སྒེར་གྱི་ཀུན་སྤྱོད། མཁས་པ་དང་བླུན་པོ་བརྟག་པ་ལ་སོགས་པ་འདིའི་རིགས་དེ་མང་པོ་བཤད་གི་ཡོད་པ་དང་། དེ་ནས་ད་དེའི་དུས་ཚོད་ཀྱི་ཆ་ནས་གི་དུས་རབས་17 18་19འི་ཚུར་སླེབས་ནས་ཡོང་དུས་སྒང་ལ། ད་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ལ་སོགས་པ་དེ་ཚོའི་ནང་ལོགས་ན་སྤྱིར་བཏང་རྒྱལ་ཐབས་འཛིན་རྒྱུ་དང་འདིའི་སྐོར་དེ་བཤད་ཀྱི་ཡོད་པ་གང་ཞིག་ལ། རྒྱལ་ཐབས་འཛིན་སྟངས་དེ་ག་རེ་རེད་ཟེར་ན། བཀའ་བསྟན་ལ་སོགས་པའི་རྒྱ་གར་གྱི་བསྟན་བཅོས་དེ་ཚོའི་ནང་ལོགས་ན་ག་འདྲ་ཅིག་ལ་རྒྱལ་པོ་ཟེར་གི་ཡོད་རེད། ག་འདྲ་ཅིག་ལ་བློན་པོ་ཟེར་གི་ཡོད་རེད། ག་འདྲ་ཅིག་ལ་བཙུན་མོ་ཟེར་གི་ཡོད་རེད། ག་འདྲ་ཅིག་ལ་འབངས་འཁོར་ཟེར་གི་ཡོད་རེད། དེ་འདིའི་ནང་ན་འདི་འདྲ་ཅིག་བསྟན་བཞག་ཟིན། ཚད་ལྡན་གྱི་གཞུང་ཟེར་ན་རེད། འཕགས་བོད་ཀྱི་གཞུང་རྙིང་པ་དེ་ཚོ་ལ་བརྟེན་ནས་དེ་མོ་ཟིག་གི་ཚད་གཞི་གི་སྒང་ནས་གི་རྒྱལ་ཐབས་འཛིན་སྟངས་དང་དེ་འདྲ་ཅིག་འདུག་རྒྱུ་དེ་ཕལ་ཆེར་དེ་ཚོ་མང་ཤོས་འདྲ་བོ་ཡིན་ས་རེད་བསམ་བསམ་ཅིག་རེད། ཨ་ནི་འདིའི་ནང་ལོགས་ན་དེ་དང་མ་འདྲ་བ་ཅིག་ནི་ང་ཚོ་སྤྱི་ཚོགས་འདི་ལ་ག་འདྲ་ཅིག་དགོས་ཀྱི་འདུག་ང་ཚོ་ལ་རྒྱལ་པོ་ག་འདྲ་ཅིག་དགོས་ཀྱི་འདུག་ཁ་རྩང་དེ་རིང་གི་དུས་ཚོད་འདི་ལ་ང་ཚོ་སྤྱི་ཚོགས་འདི་ལ་འཛིན་སྐྱོང་འདྲ་བོ་ག་འདྲ་ཅིག་དགོས་ཀྱི་འདུག་འོ་དེའི་དྲི་བ་དེ་འདྲ་ཅིག་གི་མང་པོ་ཅིག་གི་ལན་དེ་ཁོ་གི་ད་ལྟ་གི་ལུགས་ཀྱི་བསྟན་བཅོས་དཔག་བསམ་ལྗོན་པ་འདིའི་ནང་ལོགས་ནས་གི་ད་ཁ་གསལ་པོ་འདྲ་བོ་ཅིག་བྱུང་གི་ཡོད་པ་དང་། ལྷག་པར་དུ་ད་ལྟ་སྤྱི་ཚོགས་ཡར་རྒྱས་གཏོང་སྟངས་ཀྱི་སྐོར། རྒྱལ་ཁབ་དང་འཚོ་བ་དེ་སྲུང་སྐྱོབ་བྱེད་སྟངས་ཀྱི་སྐོར། འདི་ཚོའི་སྐོར་ལ་ཡིན་པ་ན། ཧ་ལམ་ད་ཁོང་སྤྱིར་བཏང་སྐྱབས་མགོན་སྐུ་ཕྲེང་13པ་འབྲེལ་བ་ཆེན་པོ་ཡོད་པ་སོང་ཙང་ཡིན་རྒྱུ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་འདི་སྐུ་ཕྲེང་13པ་གི་ཞལ་གདམས་ཡོད། ཕྱི་དྲིལ་ཞལ་གདམས་དང་། ཞལ་གདམས་དང་ད་ལྟ་གི་ཨ་ནི་ག་རེ་ཟེར། དེའི་ཞལ་གདམས་དེ་ཚོ་ནང་ལོགས་ན་ཡོད་རྒྱུ་སྤྱི་ཚོགས་ཡར་རྒྱས་གཏོང་དགོས་སྟངས་དེའི་རིགས་དེ་དོན་དག་འདྲ་བོ་དེ་ཕལ་ཆེར་ད་ཁོང་གི་ད་ལྟ་གི་ལུགས་ཀྱི་བསྟན་བཅོས་འདིའི་ནང་ལོགས་ལ་ཚང་ངེས་འདྲ་བོ་དེ་འདྲ་གི་སྣང་ཚུལ་ཅིག་འདུག་དེའི་ནང་ལོགས་ནས་གི་དཔེ་མཚོན་འདྲ་བོ་ཞུས་ཡོད་ན་ག་རེ་རེད་ཟེར་ན། ང་ཚོ་ཚོང་རྒྱག་དགོས་ཀྱི་ཡོད་ནོ། སློབ་གྲྭ་འཛུགས་དགོས་ཀྱི་ཡོད་ནོ། ཨ་ནི་ཚོང་རྒྱག་སྟངས་དེ་ཚོ་ཡིན་པ་ན་ཚོང་སྣ་ཁ་གཅིག་མ་འབད་ཀྱི་ནི་ཕྱི་ལོགས་ནས་གི་ཚོང་ནང་ང་འདྲེན་དགོས་ནོ། ནང་ལོགས་གི་ཅ་ལག་ཕྱི་ལོགས་གཏོང་དགོས་ཀྱི་ཡོད་ནོ། དེ་མ་ཟད་ད་ལྟ་ཅིག་མགར་དང་དེའི་ལས་རིགས་ཀྱི་སྐོར་དེ་ཚོ་ཚང་མ་ཡར་རྒྱས་གཏོང་དགོས་ཀྱི་ཡོད་ནོ། གཏེར་ཁ་བརྐོ་དགོས་ཀྱི་ཡོད་ནོ། གཏེར་ཁ་བརྐོ་ཡང་དེ་ཡང་ག་རེ་རེད་ཟེར་ན། ས་ཆ་གང་ཞིག་ན་གཏེར་ཡོད་པ་ཡིན་ན་དེའི་ས་བདག་དེ་ལ་གཏེར་དེ་བསླངས་ནས་ད་ཅིག་ཆོ་ག་སྒྲུབ་སྟངས་འདྲ་བོ་ཅིག་འདུག་ཆོས་ལུགས་ཀྱི་ངོས་ནས་དེ་བྱས་ནས་ཨ་ནི་གཏེར་ཁ་བརྐོས། ཨ་ནི་གཏེར་དེ་བརྐོས་རྗེས་ལ་ག་རེ་ཟེར་ན་ཕར་ས་སྐྱ་བོའམ་གཏེར་ཟེར་འདྲ་བོ་དང་དེ་འདྲ་གི་ཡང་བསྐྱར་ཕར་གཏེར་ཅིག་བཞག་བཞག་ན་ད་དོན་དག་འགྲིག་གོ་ནི་མདོག་མདོག་ད་ཕལ་ཆེར་དེ་འདྲ་གི་དོན་དག་འདྲ་བོ་མང་པོ་ཅིག་འདུག་དེ་གཅིག་རེད། ཨ་ནི་གཞན་པ་གཅིག་དེ་ག་རེ། ཁོང་གི་འདི་ཁྱད་ཆོས་འདྲ་བོ་གཅིག་གཙོ་བོ་གཅིག་དེ་ག་རེ་ཟེར་ན། སྤྱིར་བཏང་ཆོས་བཤད་གི་ཡོད་རེད། སྲིད་བཤད་གི་ཡོད་རེད། ད་ལྟ་ལུགས་ཀྱི་བསྟན་བཅོས་དེ་ཚོ་ནང་ལོགས་ན་ཡིན་ན་བོད་པ་གི་ལུགས་ཀྱི་བསྟན་བཅོས་ནང་ལོགས་ནས་གི་ཆེས་ཁ་གསལ་བོ་དང་གནད་འགག་འབབ་རྒྱུ་གི་ཁ་འདྲ་བོ་ཕྱོགས་དེ་ས་གཙོ་བོ་གཅིག་དེ་ག་རེ་ཟེར་ན། ཆོས་སྲིད་ཀྱི་གནད་དོན་མཉམ་དུ་ཐུག་བསྡད་དུས་སྒང་ལ་དེ་ག་འདྲ་དེ་གཅིག་དགོས་རེད་ཟེར་རྒྱུ་འདིའི་ཐོག་ཁ་གཞན་པ་མང་ཆེ་བ་ཟིག་གི་ཕལ་ཆེར་ཞེ་དྲག་གསལ་བོ་མེད་རྒྱུ་རེད། ང་རང་གི་མཐོང་སྟངས་དེ་ནང་ནས་གི་ཡིན་ན་ཁོང་ཡིན་པ་ན། དེའི་འབྲེལ་བ་དེ་ག་འདྲ་ཟིག་བྱས་ནས་ཐག་གཅོད་དགོས་མིན་ཅིག་ཡོད་ར། འོ་དེའི་སྐོར་ནས་གི་ཧ་ཅང་ཁ་གསལ་བོ་འདྲ་བོ་ཅིག་མཐོང་གི་འདུག་བསམ་བསམ་དེ་འདྲ་གི་ཚོར་བ་ཅིག་སླེབས་སོང་། འོ་དེ་ཡིན་དུས་ཁོང་གི་ལུགས་ཀྱི་བསྟན་བཅོས་དེ་ལུགས་ཀྱི་བསྟན་བཅོས་གཞན་དང་མ་འདྲ་བ། ལྷག་པར་དུ་དུས་ཚོད་དེ་དང་འཚམ་པ་དང་དུས་ཚོད་དེ་གི་ཁོང་རིགས་མདོ་དབུས་ཁམས་གསུམ་གི་ཨ་ནི་སྤྱི་ཚོགས་ཆོས་སྲིད་ཀྱི་ ཕྱོགས་མང་པོ་ཅིག་ལ་འབྲེལ་བ་ཡོད་པ་དང་། ཨ་ནི་ལྷག་པར་དུ་ག་རེ་ཟེར་ན་ད་ལྟ་མ་བུ་ཕང་གི་བཙན་འཛུལ་ལ་སོགས་པའི་དོན་དག་མང་པོ་ཅིག་བྱུང་ཡོད་ནོ། སྐྱབས་མགོན་སྐུ་ཕྲེང་13པ་གི་ཕེབས་བཞུགས་དང་དེའི་གནད་དོན་མང་པོ་ཅིག་རྒྱུས་ཡོད་ནོ་ལ་སོགས་པའི་དེ་ནི་ད་སྤྱི་ཚོགས་ལ་རྒྱུས་འདྲ་བོ། ཚད་གཞན་པ་དང་བསྡུར་བ་ན་ཧ་ཅང་མཐོན་པོ་ཅིག་བླངས་པའི་སྒང་ནས་གི་དེ་ད་ལྟ་གི་ལུགས་ཀྱི་བསྟན་བཅོས་དེ་བརྩམས་རེད་བསམ་བསམ་འགྲོ། འོ་དེ་འདྲ་ཅིག་ཡིན། ཨ་ནི་ད་ཕལ་ཆེར་དུས་ཚོད་རྫོགས་སོང་། དེ་མཚམས་ཅིག་བཞག་གོ།